ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་ལྟར་ང་ཚོ་ཕྱི་ལོ་2024དང་སྤྱི་ཟླ་དང་པོའི་ཡང་དེ་ལྟར་ང་ཚོ་ཚེས་19ཉིན་དེ་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ཅིག་འགྲོ་གི་འདུག་ལབ་ཡ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་79དེ་ཅིག་གསན་ན་བསམས། དེ་བཞིན་དེ་རིང་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་དེ་ལྟར་མདང་དགོང་དེ་བར་ང་ཚོ་ག་ད་དེ་པ་ཀི་སི་ཐན་ང་ཚོ་ད་པ་ཀི་སི་ཐན་དེ་རེད། ད་ཁྱིམ་མཚེས་རྒྱལ་ཁབ་དེ་ད་ཨི་རན་གཉིས་བར་ལ་ཡང་ཏིག་ཙམ་ད་དཀའ་ངལ་ཤུགས་ཆེ་བོ་ཞིག་ད་འཕྲད་ཀྱི་ཡོད། དེ་རེད། ག་ད་པའི་གནས་ཚུལ་སོགས་ཅིག་ག་ད་ཅིག་དེ་ཡིན་པ། འོ་ད་དེ་གི་གནས་ཚུལ་དེ་སྐོར་ལ་ཡང་དེ་རིང་དེ་ད་མགོ་ནས་ཡང་དེ་རིང་ཐུང་ཐུང་འདྲ་བོ་ཞིག་ག་ད་ཅིག་བཤད་ན་བསམ་སོང་། དེ་བཞིན་ད་དེ་བཞིན་ལ་ཕི་ཡ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ད་ད་དེའི་ཆ་ལ་ག་ད་ཕ་གི་ནང་ལ་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ཙམ་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ད་ང་ཚོ་དེ་ད་དེ་རིང་རང་ད་ལྟ་ང་ཚོ་སྤྱི་ཟླ་དང་པོའི་ད་ལྟ་ཚེས་19གི་ཉིན་དེ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ག་ད་ད་ཁོ་རང་གི་ནས་ད་བསམ་ཚུལ་གྱི་བཟོ་འདྲ་ལབ་ཡིན་དེ་ད་ད་གསར་གྱི་གསར་ག་ད་གལ་ཆེ་བོ་ཞེ་བོ་ཞིག་ག་ད་ཅིག་བྱས་ཤར། ད་དེ་ག་རེ་བྱས། ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་ཀྱི་དེ་ག་ད་རྙོག་དྲ་དེ་སེལ་ཡ་ག་ན་དེ་ད་ང་ཚོ་ཐབས་ལམ་ག་ད་ཐབས་ལམ་རོ་ཅིག་ཡོད། ད་དེ་ཐབས་ལམ་དེ་ག་རེ་ཟེར་ན་ད་དེ་ག་རེ་ཟེར་དེ་ཨི་ཟི་རལ་ལ་དེ་ག་ད་རྒྱལ་ཁབ་ཐོབ་ཐང་ཞིག་སྤྲད། ཨ་ནི་དེ་མཉམ་དུ་ང་ཚོ་པེ་ལི་སི་ཐན་དེ་ག་ད་རྒྱལ་ཁབ་ཐོབ་ཐང་སྤྲད། དེ་ག་ད་པའི་ཐབས་ལམ་རོ་ཅིག་ཡོད་པ། འོ་ད་དེ་གི་ཐབས་ལམ་དེ་ག་ད་ད་ལྟ་དེ་ད་ནི་ཨི་ཟི་རལ་གྱི་ནས་ག་ད་རྩ་བ་ཉིད་ག་ད་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནི་དེ་ག་ད་པའི་ཁོ་རང་གི་ད་གསལ་བསྒྲགས་འདྲ་བོ་ཞིག་ག་ད་ཅིག་བྱས་ཤར། ཨ་ནི་ད་དེ་བྱས་པ་ཙམ་མ་ཟད་ད་དེ་གི་ཐབས་ལམ་དེ་གི་ཁྲོད་ནས་ག་ད་དེ་ག་རེ་ཟེར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ག་ད་དཀའ་ངལ་སེལ་ལབ་ནི་དེ་ག་ད་ཡོང་མི་སྲིད་པ་འདྲ་བོ་རེད་ལབ་ནི་དེ་ག་ད་ཕར་ཁོ་རང་གི་སྐད་ཆ་བཤད་རོ། ཨ་ནི་ད་དེ་ལས་གལ་ཆེ་དེ་ག་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་དེ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་ད་ག་ད་རྒྱལ་ཁབ་སུ་ཞིག་ཡིན་ན་ག་ད་ད་དེ་གི་ག་ད་ད་ཕར་ཐབས་ལམ་དེ་ཁྱེར་བྱས་ད་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་དཀའ་ངལ་དེ་སེལ་ཐབས་ཤེས་བྱས་པ་ན་ཨ་ནི་དེ་རྩ་བ་ཉིད་ག་ད་ལམ་ལྷོང་ཡོང་གི་མ་རེད་ཟེར་ག་ད་ཁོ་རང་གི་ཕར་ད་སྐད་ཆ་འདྲ་བོ་ཞིག་ག་ད་ཅིག་བཤད་ཤར་བ། འོ་ད་དེ་གི་ཤུགས་ལ་ད་དོ་དོ་ག་ད་ག་ད་ད་དེ་ག་ས་ག་ད་ཁོ་རང་གི་ནས་ད་ཕར་ཨ་རི་ལ་ག་ད་ད་ཕར་ཁ་ལོ་ད་ག་ད་ད་ཨ་རི་ག་ཕར་འཆར་གཞི་དང་ཡང་མིན་ན་ཨ་རི་དེ་ག་ད་ད་ཕར་ཐབས་ཤེས་ཤར་བ། འོ་ད་དེ་ལ་ག་ད་ཁས་ལེན་བྱེད་ཀྱི་མེད་ད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤར། ད་འདི་ག་རེ་ཟེར་ང་ཚོ་ད་ལྟ་འདི་ག་རེ་ཟེར་ད། ད་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་འདི་ག་ལ་ད་ཨ་རི་གི་ལངས་ཕྱོགས་འདྲ་བོ་འདི་ག་རེ་ཟེར་ད་ད་འདི་ག་རེ་ཟེར། གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ད་ཧ་མ་སི་ལ་ཉེ་ད་ཏག་ཏག་བཟོས་ནས་གང་ལྟར་ད་འགྲིག་གི་ཡོད་རེད་བ། ཨ་ནི་ད་དཔེ་འདི་ཧ་མ་སི་གང་ལྟར་ད་དཔེ་རྩ་མེད་བཟོས་ནས་གང་ལྟར་ད་འགྲིག་གི་ཡོད་རེད་བ། ཡིན་ན་འདི་གི་མཐའ་མ་ད་གང་ལྟར་ད་འདི་ག་རེ་ཟེར། གང་ལྟར་ད་པེ་ལི་སི་ཐན་ལ་གང་ལྟར་ད་རྒྱལ་ཁབ་དེ་ལ་གང་ལྟར་ད་དེ་རེད། ག་པེ་ལི་སི་ཐན་ལ་གང་ལྟར་མི་མང་དང་གང་ལྟར་ད་རྒྱལ་ཁབ་ཀྱི་ཐོབ་ཐང་ཞིག་སྤྲད་དེ་གང་ལྟར་ད་ཨ་རི་གི་འཆར་གཞི་འདྲ་བོ་དེ་རེད་རེད་བ། ཨ་ནི་ད་འདི་གི་འཆར་གཞི་དང་འདུ་ཤེས་གང་ལྟར་ག་རེ་ཟེར་འདི་དཔེ་ད་ད་སྔོན་མ་ད་1948སྐབས་སུ་ནང་དུ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་གང་ལྟར་ད་དཔེ་ཅིག་ད་ད་པེ་ལི་སི་ཐན་གྱི་མི་མང་ལ་ཐོབ་ཐང་ཞིག་སྤྲད་ཡོད། ད་འདི་ག་རེ་ཟེར་ང་ཚོ་འདི་གྷ་ཛ་དང་ཝེསྟ་བེང་ཚང་མ་ད་པེ་ལི་སི་ཐན་གྱི་མི་མང་ལ་ད་ག་རེད་བ། ཨ་ནི་ད་དེ་གི་ཕི་ཡང་ད་ཕི་འཛིན་སྐྱོང་བྱེད་མཁན་དང་ཚོ་ད་ད་འདི་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་རྒྱུ་དེ་རེད། ད་ང་ཚོ་པེ་ལི་སི་ཐན་དེར་ལི་བྷ་རེ་ཤན་ཨོར་ག་ནའི་ཛེ་ཤན་ལ་དེ་ག་ད་ཚོགས་པ་ཞིག་བ། འོ་ད་དེ་ག་ད་ད་འཛིན་སྐྱོང་བྱེད་རེད། མི་མང་ག་ད་ཅིག་སྤྲད་རེད་བ། འོ་དེ་འགྲོ་ཚོ་ད་ད་ལྟའི་ཆ་ག་ད་ཨ་རི་ངོས་ནས་དེར་ཐབས་ཤེས་འདྲ་བོ་ཞིག་ག་ད་ཅིག་ན་བྱེད་རེད་བ། འོ་ད་དེ་གི་ཐབས་ཤེས་ཤེས་ག་ད་ད་ལྟའི་ཆ་ག་ད་དེ་ནེ་ཐན་ཡ་ཧུ་ནས་ག་ད་ད་ཁས་ལེན་བྱེད་ཀྱི་མེད་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་རེད་ཤག་བ། ད་ཅི་ད་ད་ཁོ་རང་གི་དེར་ད་ག་ད་གསལ་བསྒྲགས་དེ་ན་ཁོ་རང་གི་ད་ག་ད་སྐད་ཆ་ད་ག་རང་ལ་ག་ད་སང་ག་ད་ད་ཨ་རི་གི་ནས་དེ་རེད་ག་ད་ད་ཕི་རེ་བ་དེ་རེད་ག་ད་ད་ཕི་འཆར་གཞི་དང་དེ་ལ་ག་ད་ང་ཚོ་གི་ནས་ད་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ད་ད་ཁོ་རང་གི་ཅིག་ག་ད་ད་གསལ་བོ་གསལ་རྐྱང་ཅིག་ག་ད་ཅིག་ལབ་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ག་ས་ན་དེ་ད་ལས་ད་ད་ང་ཚོ་ཨི་ཟི་རལ་གི་ནས་ད་གྷ་ཛ་ནང་ལ་གཏོར་སྐྱོན་དང་ཡང་མིན་ན་ག་ད་ཕི་གྷ་ཛ་ནང་བཙན་འཛུལ་བྱས་ཚང་མ་མཚམས་བཞག་ཚར་རེད་རྗེས་ལ་ད་ང་ཚོ་ག་ས་དེ་པེ་ལི་སི་ཐན་གྱི་མི་མང་ལ་དེར་ད་རྒྱལ་ཁབ་ཀྱི་ཐོབ་ཐང་རག་ན་ཉེ་དེ་ད་ཧང་སང་ག་ད་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱི་བཏང་ད་ལས་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ད་བྱུང་སྔོན་ནས་བཟུང་བྱས་ད་ང་ཚོ་དེ་རེད་ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ད་ཆབ་སྲིད་དཔྱད་པ་ཞིག་མང་པོ་ཞེ་པོ་ཅིག་ད་དེ་ག་ད་རེ་བ་རེམ་དེ་གི་ཚོད་དཔག་དང་བཤད་ད་དེ་ག་རེ་ཟེར་ན་ད་ཕལ་ཆེར་ཅིག་བྱས་ན་དེ་དཀའ་ངལ་དེ་མཇུག་སྒྲིལ་ཚར་རྗེས་ལ་ཕལ་ཆེར་པེ་ལི་སི་ཐན་ལ་དེ་གི་ད་རྒྱལ་ཁབ་ཀྱི་ཐོབ་ཐང་གི་ཅིག་རག་ཡ་རེ་བ་ཞིག་འདུག་འདུག་དེ་རེད་ག་ད་པའི་བསམ་ཚུལ་མང་པོ་ཞིག་སླེབས་རེད། དེ་ན་ད་དེ་སླེབས་པ་ནང་ད་གི་དེ་འདྲ་ཅིག་ཡོང་བ་དེ་ད་ཞེ་པོ་ཞིག་ག་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ད་དེ་དེ་མཉམ་གཅིག་དང་ད་ལྟ་གི་དུས་ཚོད་ལ་ད་ཨ་རི་འདྲ་བོ་ཆ་བཞག་ན་ད་ཚོ་ཁ་ས་དེ་པེ་ལི་སི་ཐན་དང་ད་ད་ཨི་ཟི་རལ་གཉིས་དེར་ག་ད་དཀའ་ངལ་སེལ་དེ་ག་ད་ད་ག་ད་དེ་གི་ག་ད་ཐབས་ལམ་བེད་སྤྱོད་བྱས་ཀྱི་ག་ད་ད་ཕེ་ག་ད་ད་ག་ལ་ད་ཤུགས་ཞེ་པོ་རྒྱག་གི་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ད་ད་དེ་ཁ་སང་ད་ཚོ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་ག་ད་ད་ཨ་རི་གི་ག་ད་ད་ལངས་ཕྱོགས་ཀྱི་བཟོ་འདྲ་ཡང་ག་ད་ཨ་རི་གི་དེ་འཆར་གཞི་དེ་ག་ད་དེ་ཡིན་རྒྱུ་རོ་ག་ད་ཅིག་ཆགས་བསྡད་ཤག་བ། ད་དེའི་སྐབས་སུ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་ཐོ་རངས་སུ་ད་དེ་ཨ་རི་གི་དེ་རེད་ད་མཐོ་རིམ་དཔོན་རིགས་མང་པོ་ཞེ་པོ་ཅིག་ད་གང་ལྟར་དེ་གི་བསམ་ཚུལ་ད་རང་བཤད་ད་དཔེར་ན་ད་ང་ཚོ་དེ་ད་མདང་དགོང་ད་ང་ཚོ་ད་དེ་ད་སུའུ་ཙི་ལན་གྱི་ནང་དེ་རེད་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་ཚོང་གི་དེ་རེད་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་བ། འོ་ད་དེ་གི་ཚོགས་འདུ་ད་ང་ཚོ་དེ་ཨ་རི་གི་དེ་རེད་ད་བདེ་སྲུང་ག་ལ་དེ་རེད་ལམ་སྟོན་བྱས་ནས་ད་ཇེག་སི་ལི་ཝན་ད་ང་ཚོ་ཨ་རི་དེ་རེད་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གཉིས་ཆ་གང་ལྟར་ད་པེ་ལི་སི་ཐན་ད་ཨི་ཟི་རལ་གྱི་དེ་རེད་གང་ལྟར་ད་རྙོག་དྲ་དེ་ག་ལ་ཁོ་ཚོའི་བསམ་ཚུལ་གང་ལྟར་བཤད་རེད་བ། འོ་ད་ཁོ་ཚོ་གཉིས་ཆ་ནང་བསམ་ཚུལ་ནང་ལ་གང་ལྟར་ད་གལ་ཆེ་བོ་དེ་ག་རེ་བཤད་ཟེར་ད་ད་ད་ མཐའ་མ་དེ་ད་ང་ཚོ་པེ་ལི་སི་ཐན་དང་ད་ཨི་ཟི་རལ་གཉིས་དཀའ་ངལ་སེལ་ལ་ཐབས་ལམ་ཡག་ཅིག་གཅིག་མ་གཏོགས་ཡོད་མ་རེད་ཟེར་བ། ད་དེ་ག་རེ་ཟེར་ན་ད་དེ་ད་ང་ཚོ་ཁོ་རང་གཉིས་ཆ་རང་ས་དེར་ད་རྒྱ་གར་གྱི་ད་ཐོབ་ཐང་སྤྲད་དེ་རེད་ལབ་འདིར་ག་ད་ཁོ་ཚོ་བསམ་ཚུལ་ཅིག་བཤད་ཕྱིར་འོ། ཨ་ནི་ད་དེ་ད་ཁོ་གཉིས་ཀྱིས་བཤད་པ་ཙམ་མ་ཡིན་པ་ཅིག་ད་དེ་རིང་ཐོ་རངས་སོང་ཙང་ཨ་རི་གི་དེར་གཞུང་གི་མགྲིན་ཚབ་དེ་ཡང་སྐད་ཆ་ད་ག་རང་བཤད་ག་རེ་བཤད་ས་ད་དེ། མཐའ་མ་རང་ད་གང་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་སེལ་ལ་ཐབས་ལམ་དེ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་ནི། ད་དེ་ལས་གལ་ཆེ་གང་ལྟར་ད་ད་ལྟ་ཚེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་མ་འོངས་པ་ཨི་ཟི་རལ་རྒྱལ་ཁབ་དེ་གང་ལྟར་དཀའ་ངལ་མ་རེད་དེ་གང་ལྟར་ད་ཐབས་ཤེས་གང་ལྟར་ཅིག་ཞི་རུ་བཏང་ཚུལ་བདེ་སྲུང་སྒོ་ནས་དཀའ་ངལ་མ་རེད། བདེ་སྲུང་སྒོ་ནས་གང་ལྟར་ད་དེ་འདྲའི་དཔེ་དེ་ད་གང་ལྟར་ཁ་ལོ་ད་དཔེ་ཞེད་སྣང་ཚ་བོ་ཅིག་མ་ཡོང་དེ་རིགས་ཐབས་ཤེས་ད་ལྟ་རེ་གང་ལྟར་ཅིག་བྱེད་ཀྱི་རེད་བ། འོ་ད་དེ་འདྲ་གང་ལྟར་ད་བྱེད་བསྡད་པ་ན་གང་ལྟར་ད། ག་ད་དེ་མ་ཡོང་ག་ལ་ཐབས་ལམ་ཡག་ཤོས་ག་ད་པེ་ལི་སི་ཐན་གྱི་མི་མང་ལ་ད་རྒྱལ་ཁབ་ཀྱི་དེར་ཐོབ་ཐང་སྤྲད་རེད་ཟེར་དེ་རེད་ག་ད་པའི་བསམ་ཚུལ་ཅིག་ད་དེ་རིང་ཐོ་རངས་ཚོ་ད་ཨ་རི་དེ་རེད་ད་ག་ས་གཞུང་གི་མགྲིན་ཚབ་དེ་ག་ད་ཅིག་ལ་ཡ་རོ་ཅིག་ག་ད་ཆགས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་ག་ད་ད་པེ་ག་ས་ཨ་རི་ཡིན་ན་ད་ཞེ་པོ་ཅིག་ཤུགས་རྒྱག་ཞེ་པོ་ཅིག་དེ་ག་ལ་པེ་དེ་ད་ཐབས་ཤེས་བྱེད་ཀྱི་འདུག་ཡང་དེ་བྱེད་དགོས་ནང་ད་ཡི་ག་ད་ཨི་ཟི་རལ་གྱི་ན་དེ་འདྲ་བྱས་ད་ཞེ་པོ་ཅིག་ག་ད་ཁག་པོ་རོ་ཅིག་ག་ད་ཅིག་ཆགས་ད་ཤར་ཨོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་གི་དེ་ཙམ་ཚོགས་ཁ་ཙམ་ན་དེ་ཁ་ཤས་ཀྱི་དེར་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་ད་ལྟ་དེ་འདྲ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དེ་སེལ་ག་ལ་ན་དེ་གི་ཐབས་ལམ་དེ་ག་ད་བེད་སྤྱོད་བྱེད་ཀྱི་ཡོད་དེ་ག་ད་བེད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་བ། ད་དེ་གི་བེད་སྤྱོད་བྱེད་སྟངས་དེ་ད་ལྟོ་ཤེས་ན་ག་ད་དེ་ག་ས་ཨི་ཟི་རལ་གྱི་ནས་དེར་ད་ཕ་ད་པེ་ལི་སི་ཐན་གྱི་མི་མང་ལ་དེར་ག་ད་རྒྱལ་ཁབ་ཀྱི་ཐོབ་ཐང་ཞིག་སྤྲད་དགོས་རེད་ཟེར་བ། ད་དེ་གི་ཐོབ་ཐང་སྤྲད་གི་ཡང་ཁོ་ཚོ་ལ་ད་ཕལ་ཅིག་ཚབ་ཞིག་དགོས་རེད་བ། དེ་གི་ཚབ་ལ་ད་ང་ཚོ་དེ་ཁ་ཆེ་གི་རྒྱལ་ཁབ་དེ་འདྲ་སའུ་ཏི་ཨ་རེ་བྷི་ངོས་ནས་ད་དེ་འདྲ་དེ་ཨི་ཟི་རལ་དེ་རྒྱལ་ཁབ་ལ་ངོས་འཛིན་བྱས་འདིར་གང་ལྟར་བས་ཁོ་ཚོས་དེ་ག་ཆ་ཤས་ཤིག་བསྟན་གྱི་ཡོད། དེར་གང་ལྟར་དེ་ཤ་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་བ། ད་ཡིན་ན་དེ་གི་གནས་ཚུལ་དུ་ཐོན་པ་ནང་ད་གང་ལྟར་ད་དེ་གི་ད་ལྟ་འཆར་གཞི་ཡང་མ་དེ་གི་ཐབས་ལམ་དེ་གང་ལྟར་ད་ག་རེ་ཟེར་དེ་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ནས་ད་ཁས་ལེན་བྱས་ཏེ་ཞེ་པོ་ཅིག་གང་ལྟར་ཁག་པོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་ཅིག་དང་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་གི་ནས་གང་ལྟར་ད་དེ་གི་ཐབས་ལམ་དེ་ལ་གང་ལྟར་ད་ཁས་ལེན་མེད་ལབ་ཡི་སྐབས་སུ་ཡང་དེ་དཔེ་དེ་ཞེ་པོ་ཅིག་ང་ཚོ་ཧང་སང་སྒེར་ནས་ཞེ་པོ་ཅིག་དཔེ་དེ་ད་གང་ལ་ཁ་ལོ་ད་དཔེ་དེ་ད་དམིགས་བསལ་དེར་ཁས་ད་དེ་བྱེད་ཀྱི་ད་ཁས་ཡ་མི་ད་དེ་ག་རེ་ཟེར་ང་ཚོ་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ད་འཛིན་སྐྱོང་བྱེད་ད་ནེ་ཐན་ཡ་ཧུ་རོ་ཆ་ཤིང་ད་ང་ཚོ་ག་རེ་ཟེར་དེ་པེ་ལི་སི་ཐན་ལ་དེར་གང་ལྟར་རྒྱལ་ཁབ་ཐོབ་ཐང་སྤྲད་དེ་ག་ལ་དཔེ་དེ་ངོ་རྒོལ་ཤུགས་ཆེ་བོ་ཅན་དེ་རིགས་ཀྱི་མི་ཅིག་ཆགས་ཀྱི་ཡོད་རེད་བ། དེ་ཙམ་མ་ཡིན་པ་ད་སྔོན་མ་ད་ང་ཚོ་ག་རེ་ཟེར་དེ། ད་ལྟ་1993་དུ་སྐབས་སུ་ང་ཚོ་དེ་ཨི་ཟི་རལ་དང་ད་ལྟ་ཨི་ཟི་རལ་དང་ཚོ་ད་པེ་ལི་སི་ཐན་གྱི་གཞུང་གཉིས་བར་ལ་གང་ལྟར་ཞི་བའི་གི་གྲོས་མོལ་བྱས་རེད་བ། ཞི་བའི་གི་གྲོས་མོལ་བྱས་དེའི་སྐབས་སུ་གང་ལྟར་ད་དེ་པེ་ལི་སི་ཐན་གྱི་དེར་རྒྱལ་ཁབ་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ད་དེ་དེའི་སྐབས་སུ་ཨི་ཟི་རལ་གྱི་དེར་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཐབས་ཤེས་བྱས་རེད་བ། འོ་དེའི་སྐབས་སུ་ཐབས་ཤེས་བྱས་དང་ཚོ་ད་ཨི་ཟི་རལ་གྱི་སྲིད་བློན་སུ་རེད་ཟེར་ན་ང་ཚོ་ཡི་ཛག་ར་བིན་ལབ་མཁན་དེ་རིགས་གང་ལྟར་མི་ཞིག་ཆགས་ཡོད་རེད་བ། ཨ་ནི་ད་དེ་གི་མི་དེ་ཐ་མ་དང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་དེ་སུ་ད། ལྟ་བ་དྲག་པོ་ཡང་མ་འདི་སོང་ལྟ་བ་སྙིང་ཆེན་ཆེན་ཁ་ཤས་ག་ད་ཁོ་པའི་ལྐོག་གསོད་ཞིག་ག་ད་ཅིག་བཏང་རེད་བ། འོ་དེ་ལྐོག་གསོད་བཏང་ཡ་དེ་ག་ལ་ཡང་ཕའི་འཆར་གཞི་བཏིང་ནས་ཨ་ནི་ཕའི་ནང་ལ་ག་ད་ཏིག་སི་བཏང་ཚོ་ཁ་ལ་ཁོག་པ་རྒྱག་མཁན་དེ་ག་ད་ད་ལྟ་གི་སྲིད་བློན་ག་ད་ནེ་ཐན་ཡ་ཧུ་ཡིན་པའི་འདི་ག་ད་སྐད་ཆ་སྔོན་མ་སྔོན་མ་ནས་ག་ད་ཅིག་བྱས་རེད་བ། འོ་དེ་བྱས་བ་ནང་ད་གི་ད་ད་ལྟ་དེ་ཚོ་ག་ད་ནེ་ཐན་ཡ་ཧུ་ནས་ག་ད་ད་དེ་ཨི་ཟི་ཁ་ས་དེ་པེ་ལི་སི་ཐན་གྱི་མི་མང་ལ་ག་ད་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་མིན་ལབ་ག་ཚོ་ཡང་ཞེ་པོ་ཧང་སང་ག་རེ་ཡང་ཞེ་པོ་ཞིག་དཔེ་དེ་དམིགས་བསལ་དེ་གས་དེ་ར་ཅིག་གས་ཡང་མ་སི་དེ་ད་དེ་ག་ད་གནས་ཚུལ་ཡེ་ཤེས་པ་དེ་ག་ད་ད་ག་ད་དེ་ར་འགྲེལ་བཤད་རྒྱག་ཡ་རེད་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་ག་ད་ད་ལྟ་དེ་ཚོ་ལ་ག་ད་ད་ཕའི་ཁ་ལ་བ་ཚོ་ད་དེ་ཏིག་གནས་ཚུལ་གསར་བ་ཡིན་པ་ད་འགྱུར་བ་གལ་ཆེ་རུ་དེ་འདྲ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ག་རེ་ཟེར་དེ་ད་ནེ་ཐན་ཡ་ཧུ་གི་ངན་དེར་ད་ཕ་ད་དེ་པེ་ལི་སི་ཐན་གྱི་མི་མང་ལ་དེར་ད་ང་ཚོ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཀྱི་མེད་ཡིན་མདོག་མདོག་ཡིན་ན་རེད་ག་ད་ཁོང་ཚོ་ལ་དེར་ད་ང་ཚོ་ག་རེ་ཟེར་དེ། ད་དེ་ཁོ་ཚོ་དང་ད་ཨི་ཟི་རལ་གཉིས་ཀྱི་དཀའ་ངལ་སེལ་ད་དེ་གི་རྒྱལ་ཁབ་གཉིས་ཐོབ་ཐང་སྤྲད་དེ་ག་ད་ལམ་པ་དེ་ག་ད་དེ་ཡོང་ཐུབ་ཀྱི་མ་རེད་ཟེར་ག་ད་ཁོ་རང་བས་དེ་བསམ་ཚུལ་ཅིག་ག་ད་ཅིག་བཤད་འདུག་བ། འོ་ད་དེ་ཤུགས་ལ་ག་ད་དེ་ནི་ག་ད་དཀའ་ངལ་སེལ་ཐུབ་ཀྱི་མེད་པ་ནི་ཡང་ལམ་པ་གཞན་མ་ཞིག་ག་ད་དགོས་ཀྱི་རེད་བ། འོ་ད་དེ་གི་ལམ་པ་གཞན་པ་དེ་ག་རེ་ཟེར་ག་ད་དེ་རེད་ད་དེ་ད་དེ་ག་རེ་ཟེར་ད་པེ་ལི་སི་ཐན་གྱི་དེར་མི་མང་དེ་ས་ཁུལ་མང་པོ་ཡོད་ད་ང་ཚོ་ད་དཔེར་ན་གྷ་ཟ་གཅིག་རེད། ད་ཝེསྟ་བེང་ད་དེ་རུ་ད་ང་ཚོ་ས་ཁུལ་ཁ་ཤས་རེད་བ། འོ་དེ་ཚོ་ཚང་མ་ག་ད་ད་ཨི་ཟི་རལ་གྱི་དེ་ག་ད་སྟངས་འཛིན་བྱས། ཡང་མ་རེད་ག་ད་ད་དེ་ཚོ་གི་བདེ་སྲུང་ཚང་མ་ག་ད་ཨི་ཟི་རལ་གྱི་འགན་འཁུར་ཡ་དེ་ད་ག་ད་ཁོ་རང་གི་དེ་ག་ད་ཕའི་འཆར་གཞི་འདྲ་བོ་དེ་ག་ད་ཅིག་རེད་ཤག་རེད་བ། དེ་ཙམ་མ་ཡིན་པ་ད་དུང་ཁོ་རང་གི་དེ་ག་རེ་ཟེར་ན་ག་ད་ད་པེ་ལི་སི་ཐན་གྱི་མི་མང་ལ་དེ་ག་ད་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་འོ་ན་ག་ད་ད་མ་འོངས་པ་ག་ད་ད་ཨི་ཟི་རལ་གཉིས་ཀྱི་རྒྱལ་ཁབ་དང་ཨི་ཟི་རལ་གྱི་མི་མང་དེ་ལ་ག་ད་ད་བདེ་སྲུང་ག་ད་ད་ག་ད་བདེ་འཇགས་ག་ད་རྩ་བ་ཉིད་ནས་ག་ད་ཡ་མ་རེད་ཟེར་བ། འོ་དེ་རིགས་ཀྱི་གནད་འགག་ཅིག་ཡིན་ན་ད་ག་ད་ཁོང་ཚོ་ལ་ག་ད་དེ་འདྲ་གས་སྤྲད་ཀྱི་མེད་ཟེར་བ། དེ་ལས་ལྡོག་སྟེ་ད་ད་ཕའི་ཁོ་ཚོ་བདེ་སྲུང་འགན་འཁུར་ན་འདི་ག་ད་ཕའི་ཁོ་རང་ཡིན་ད་བསམ་ཚུལ་ཚོ་ལ་ཅིག་ག་ད་ཅིག་བཤད་བཤད་འོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ང་ཚོ་ག་ཟེར་ན་དེ་གྷ་ཟ་གི་གང་ལྟར་ད་ཕའི་རྙོག་དྲ་དེ་མཇུག་སྒྲིལ་ཚར་རེད་ཅེ་ན་གང་ལྟར་ད་དེ་ག་རེ་ཟེར་པེ་ལི་སི་ཐན་དང་ཚོ་ད་ཨི་ཟི་རལ་གྱི་དཀའ་ངལ་དེ་ཚོ་ད་ག་ད་ཁ་སང་ད་རྙོག་དྲ་དེ་འགོ་མ་ཚུགས་སྔོན་གྱི་ག་ད་ཕའི་གནས་སྟངས་ཅིག་རེད་བ། འོ་དེ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཤག་ད་སྤྱིར་བཏང་ཕའི་ག་རེ་ཟེར་ད་གྷ་ཟ་དང་ད་པེ་ལི་སི་ཐན་ཚོ་ན་ད་ཁོ་རང་ཚོ་གཞུང་སོ་ཡེ་སོ་ར་ཡིན་ན་ཡིན་དེ་སྟངས་འཛིན་ཚང་མ་ག་ད་ཨི་ཟི་རལ་གྱི་བྱེད་རེད་བ། འོ་དེ་འདྲ་བོ་ཞིག་ག་ད་ཡོང་བ་ཡིན་པ་ད་ག་ལ་ག་ཚོད་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། དེ་ཕྱི་ད་ཉིན་དུ་ང་ཚོ་ཡང་ཏིག་སྟ་གནས་ཚུལ་གལ་ཆེ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་ཁ་སང་འདི་ཕེ་ཡན་ད་ཡེ་མེན་གྱི་ནང་ལ་ཡོད་ད་ཧུ་ཐི་གི་ནས་ད་འདི་ཕ་ ཨ་རི་གི་གྲུ་གཟིངས་འདྲ་བོ་ཡང་དེ་རིང་ད་རྒྱལ་སྤྱི་གི་དེ་རིང་ད་ཅ་ལག་འོ་ཉེ་དེ་རིང་གྲུ་གཟིངས་ལ་གཏོར་སྐྱོན་དང་རེད་བ། འོ་ད་དེ་ཡང་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ང་ཚོ་ཚེས་18་ཀྱི་ཉིན་ལ་ཡང་དེ་ད་ཧུ་ཐི་གི་ནས་འགོ་ནས་དེ་རིང་ཨ་རི་གི་དེ་རིང་ད་ང་ཚོ་མཚོ་གྲུ་ཅིག་ལ་ཡང་དེ་རིང་གཏོར་སྐྱོན་བཏང་དེ་རིང་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ད་གཏོར་སྐྱོན་བཏང་ཡིན་ཐབས་ཤེས་བྱས་ཡོད་དེ་རིང་ག་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་རོ། ད་ཡིན་ན་དེ་ཐབས་ཤེས་བྱས་པ་ནང་ད་གི་ཡང་དེ་ལ་ཞེ་བོ་ཅིག་དཔེ་དེ་ཁ་ལོ་ད་ལེགས་གྲུབ་སུ་ར་བྱུང་ཡོད་ཡང་དེ་ལ་ཞེ་བོ་ཅིག་ད་གཏོར་སྐྱོན་བཏང་ཐུབ་ཡོད་དེ་རིང་ད་གནས་སྟངས་གལ་མི་འདུག་རོ། ཨ་ནི་ད་དེ་རྒྱུ་མཚན་ང་ཚོ་ག་རེ་ཟེར་དེ་ཧུ་ཐི་གི་དེ་རིང་ད་གཏོར་སྐྱོན་བཏང་ཐབས་ཤེས་བྱས་པ་ནང་ད་ཡིན་ད་མདང་དགོང་ཡང་ཕལ་ཆེར་ད་མདང་དགོང་དེ་རིང་ཡང་ད་ཨ་རི་གི་ནས་འགོ་ནས་ཡང་དེ་རིང་ཧུ་ཐི་ལ་ཕར་གཏོར་སྐྱོན་དེ་གང་ལྟར་ཞིག་བཏང་ཤག་རོ། ཨ་ནི་ད་དེ་གི་གཏོར་སྐྱོན་དེ་ཕར་ད་མདང་དགོང་གཏོར་སྐྱོན་དེ་གདོང་མར་ཕལ་ཆེར་ད་ཨ་རི་གི་ནས་ཕར་གང་ལྟར་ད་ཧུ་ཐི་ལ་གཏོར་སྐྱོན་གང་ལྟར་ཐེངས་མ་ལྔ་འདྲ་བོ་ཞིག་གང་ལྟར་ཞིག་བཏང་ཤག་རོ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་མཁན་དམིགས་ཡུལ་དང་དེ་ཚོ་ཤ་ད་ད་ཧུ་ཐི་གི་ནས་དེ་རིང་ད་ཕའི་ནང་ལ་དཀའ་ངལ་འཕྲད་ཡང་མིན་ཕའི་ནང་ལ་རྙོག་དྲ་ཤོར་བ་འོ་དེ་པ་དེ་ད་དེའི་སང་ད་ཉུང་རུ་བཏང་ཞིག་དང་ད་དེ་ག་ད་བྱས་ཡོད་འདྲ་བོ་ཞིག་གང་ལྟར་རེད་ཤག་རོ། འོ་དེ་མ་གཏོགས་ཡང་རྦད་དེ་དེ་རིང་མཚམས་བཞག་ཞིག་དང་ད་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲ་ད་གལ་མི་འདུག་རོ། ད་དེ་ག་ས་ན་ད་དེ་ད་དེ་རིང་ལ་ད་ང་ཚོ་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་ལ་ག་ད་ཕེ་ད་བཅར་འདྲི་བྱེད་རོ། ད་དེ་བཅར་འདྲི་ནང་སྐད་ཆ་ག་རེ་བཤད་ས་ད་དེ་ད་དེ་ཨ་རི་གི་ནས་དེ་རིང་ད་ཕར་ཧུ་ཐི་ལ་གཏོར་སྐྱོན་བཏང་ཡ་དེ་གི་ཁྲིད་དེ་ད་ཧུ་ཐི་གི་ནས་དེ་རིང་ད་ཚུར་མཚོ་ལམ་དེ་ཚོ་གཏོར་སྐྱོན་བཏང་ཡ་དེ་ག་ད་མཚམས་བཞག་ཡ་ག་ལ་དེ་རིང་རེ་བ་ཞིག་ཡོད་དམ་མེད་ལ་དྲིས་དགོས་སོང་། དེ་རིང་རེ་བ་གང་ཡང་མེད་ལབ་པ་རེད། དེ་ཚོ་བཤད་ན་ག་ད་ཨ་རི་ག་ད་གཏོར་སྐྱོན་དེ་ག་ད་བཏང་ཡ་ནས་ག་ད་ཁོང་ཚོ་ཕེ་མཚམས་བཞག་གི་མ་རེད་ཟེར་བ་ནི་དེ་ལས་ལྡོག་ཏུ་ག་ད་ཁོང་ཚོ་གི་གཏོར་སྐྱོན་དེ་མུ་མཐུད་བཏང་གི་རེད་ལ་དེ་ག་ད་ཕེ་བའི་ཌེན་སྐད་ཆ་ཞིག་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་ཕེ་གཏོར་སྐྱོན་བཏང་ཡ་དེ་རྦད་དེ་ད་རྦད་དེ་མཚམས་བཞག་ཞིག་དེར་ད་གང་ལྟར་ད་གཏོར་སྐྱོན་བཏང་གི་ཡོད་ཟེར་བ་འདྲ་བོ་ཅིག་གལ་མི་འདུག་རོ། ཨ་ནི་དེ་ལས་ལྡོག་ཏུ་ད་ཧུ་ཐི་གི་སྟོབས་ཤུགས་དེ་ཏོག་ཙམ་གང་ལྟར་ད་ཆུང་རུ་བཏང་ཡ་ཞིག་ད་གཏོར་སྐྱོན་བཏང་འདུག་འདྲ་བོ་ཅིག་ཆགས་ད་ཤག་རོ། འོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཁ་ས་ད་དེ་ད་ཁ་སང་ད་ང་ཚོ་ད་དེ་ཨ་རི་དང་ད་ཨི་ཇིབ་གཉིས་ཀྱི་དེར་ཧུ་ཐི་གི་ད་དེར་དམག་སྒར་དང་དེར་མཚོན་ཆ་ཞིག་ལ་གཏོར་སྐྱོན་ཞིག་བཏང་ར་དེ་ཙམ་མ་ཟད་ད་ཨ་རི་གི་ད་གཏོར་སྐྱོན་འགོ་ནས་ག་ལ་གང་འཚམ་འདྲ་བོ་ཅིག་བཏང་སོང་ང་། འོ་ད་དེ་གི་གཏོར་སྐྱོན་བཏང་ཚུལ་ད་དེ་ར་ཤི་ཡ་ནས་ད་སྐྱོན་བརྗོད་ཞེ་པོ་ཞིག་ད་ཅིག་བྱེད་འདུག་ར། ད་སྐྱོན་བརྗོད་ག་རེ་ཟེར་ད་དེ་ཨ་རི་གི་གཏོར་སྐྱོན་བཏང་ཚུལ་རྦད་དེ་ག་ད་རྒྱལ་སྤྱིའི་གི་ཁྲིམས་དང་འགལ་སྤྱོད་ཟེར་བ་ཡང་མིན་ད་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་དེ་རེད། ད་ང་ཚོ་བདེ་སྲུང་གི་ཚོགས་པ་ཅིག་བ། འོ་ད་དེ་གི་ཚོགས་པ་དེ་གི་ཟེར་རྒྱུ་དེ་རེད། ད་ཕེ་ད་ག་ད་འགྲོ་ལུགས་འགྲོ་སྟངས་ཚང་མ་ག་ད་འགལ་ཚར་རྒྱུ་འདྲ་བོ་རེད་ལབ་ནི་དེ་རེད། ད་ཕེ་སྐྱོན་བརྗོད་འདྲ་བོ་ཞིག་ག་ད་ཞེ་པོ་ཅིག་ག་ད་ར་ཤི་ཡ་ནས་བྱས་ཅིག་ཆགས་ད་ཤག་ཨོ། ཨ་ནི་ད་དེ་གི་སྐྱོན་བརྗོད་དུ་བྱས་ཚར་རྗེས་ང་ཚོ་དེ་ཧུ་ཐི་གི་ནས་དེ་རེད། ད་ཁྱབ་བསྒྲགས་སོགས་ལ་ག་ད་གལ་ཆེ་བོ་ཞིག་ག་རེ་ཆགས་ད་ག་ས་དེ་ཧུ་ཐི་གི་ནས་ག་ད་ཕེ་གཏོར་སྐྱོན་བཏང་ས་ག་ད་ཨི་ཟི་རལ་གི་གྲུ་གཟིངས་འདྲ་བོ། ཨ་ནི་དེ་ཡིན་ཚོ་ཨ་རི་དང་ད་ཨི་ཇིབ་ཏུ་གྲུ་གཟིངས་དུ་མ་གཏོགས་ཨ་ནི་ད་གྲུ་གཟིངས་གཞན་མ་ལ་རྩ་བ་ཉིད་གཏོར་སྐྱོན་གང་ཡང་ཅིག་བཏང་གི་མེད་ཟེར་བ། ཨ་ནི་དེ་མཉམ་པོ་ན་ད་ག་ས་དེ་ད་ར་ཤི་ཡ་དང་ད་རྒྱ་མི་ཚོ་ག་ད་གྲུ་གཟིངས་ཕར་ཚུར་མཉམ་མཚོ་དམར་པོ་ནས་བརྒྱུད་ནས་འགྲོ་ཡིན་ན་དེ་ཚོ་ལ་ག་ད་ཧུ་ཐི་ག་ད་དཀའ་ངལ་རྩ་བ་ཉིད་སྤྲད་ཀྱི་མེད་ལབ་དེ་ག་ད་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ད་ཤག་རོ། འོ་དེ་ཚོ་ལྟ་ཡི་ག་ཚོ་ད་ག་ད་ད་ལྟ་ཟེར་ལ་ད་ཨི་རན་དང་རྒྱ་མི་དང་ར་ཤི་ཡ་དང་ཧུ་ཐི་ཁོ་ཚོ་ཚང་མ་ག་ད་ཕྱོགས་གཅིག་ན་ག་ད་ཡོད་པ་དེ་ག་ད་གསལ་བོ་འདྲ་བོ་ཅིག་ཆགས་ད་ཤག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་དེ་རེད། ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་ཡིན་དེ་ནི་དེ་ཉིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་དེ་ད་ལྟ་མདང་དགོང་ལ་སོང་ཚོ་ད་དེ་ག་རེ་ཟེར་དེ་པ་ཀི་སི་ཐན་ཟེར་ད་ཨི་རན་གཉིས་བར་ལ་དེ་ཟེར་ད་དཀའ་ངལ་ཤུགས་ཆེ་བོ་ཞིག་ད་འཕྲད་ཡོད་སྐོར་ལ་ཅིག་ཆགས་འདུག་ཨོ། ད་དེ་དཀའ་ངལ་དེ་སྤྱིར་བཏང་ག་འདྲ་སེ་འགོ་བཙུགས་ཀྱི་ཡོད་མེད་སྐོར་ལ་ད་མདང་དགོང་ངས་བརྙན་ཐུང་དེ་ད་78་ནང་ག་ད་ལབ་ཡ་ཅིག་ལབ་ཡིན་རོ། ད་ཡིན་ན་དེ་རིང་འདི་སྐོར་ལ་ཡང་ངས་ཐུང་ཐུང་ཅིག་བཤད་ཟིན་འདུག་རོ། ད་དེ་ག་རེ་ཟེར་ན་ད་ལྟ་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་དང་པོ་ཕལ་ཆེར་ད་ཚེས་ད་ལྟ་17་གྱི་ཉིན་དེ་ལ་ང་ཚོ་ད་ཨི་རན་གྱི་ནས་ཚུར་ད་ལྟ་པ་ཀི་སི་ཐན་ལ་ད་ལྟ་གཏོར་སྐྱོན་ཞིག་ག་ད་བཏང་རོ། ད་དོ་དོ་ཞིག་ག་ད་པ་ཀི་སི་ཐན་གྱི་ས་མཚམས་ནང་གཏོར་སྐྱོན་བཏང་རོ། ད་དེ་གི་གཏོར་སྐྱོན་བཏང་ཡ་དེ་ག་ད་ད་དེ་ཨི་རན་གྱི་ནས་ག་ད་ཕའི་རྒྱུ་མཚན་ག་རེ་རེད་ཟེར་ན་ད་དེ་པ་ཀི་སི་ཐན་གྱི་མི་མང་དང་དེ་རེད། པ་ཀི་སི་ཐན་གྱི་གཞུང་ལ་དེ་རེད། ད་དཔེ་དེ་མ་དགའ་བ་དང་ཁོང་ཚོ་ལ་ག་ད་པ་དེ་རེད། ད་ངོ་རྒོལ་བྱེད་ཆེད་དུ་གཏོར་སྐྱོན་དེ་གས་བཏང་མེད་ཟེར་བ་ནི་དེ་ལས་ལྡོག་ད་ག་རེ་ཟེར་དེ་དེ་འདྲ་ད་ད་པ་ཀི་སི་ཐན་ནང་དེ་རེད་གི་ད་ད་ཨི་རན་ལ་དཀའ་ངལ་ཡིན་དེ་དྲག་ཆས་པ་དུ་ཟེར་བ། འོ་ཁོ་ཚོ་ཏག་ཏག་ཟེར་ཞོག་ད་དེ་གཏོར་སྐྱོན་དེ་བཏང་ཡིན་ཟེར་གང་ད་ཕའི་རྒྱུ་མཚན་ཞིག་དྲིས་ན་གཏོར་སྐྱོན་དེ་གང་ད་ཅིག་བཏང་ཡ་རེད་བ། ད་ཡིན་ན་དེ་འདྲ་གི་རྒྱུ་མཚན་དེ་ད་པ་ཀི་སི་ཐན་གྱི་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ད་དེ་ཁས་ལེན་བྱེད་ཐུབ་ཡས་ཟེར་ད་གལ་ཅིག་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་དེ་ཁ་སང་ད་ཨི་རན་གྱི་གཏོར་སྐྱོན་བཏང་སྐབས་སུ་གང་ད་པ་ཀི་སི་ཐན་གཞུང་ལ་དཔེ་དེ་འདྲ་ད་འབྲེལ་བ་སོགས་ཡང་མིན་ན་པ་ཀི་སི་ཐན་གཞུང་ལ་དཔེ་དེ་འདྲ་ད་ང་ཚོ་སྙན་སེང་གས་མ་ཞུས་ཟེར་ནས་གཏོར་སྐྱོན་བཏང་རེད་བ། འདི་ཤུལ་ལ་རྡོག་རྡོག་བྱས་ན་གང་ད་ཁོང་ཚོ་དཔེ་དེ་པ་ཀི་སི་ཐན་ལ་བརྙས་བཅོས་དང་པ་ཀི་སི་ཐན་མཐོང་ཆུང་བྱས་རེད་བ། ད་དཔེ་དེ་རྒྱལ་ཁབ་དཔེ་དེ་ཆུང་ཆུང་དཔེ་དེ་ད་དེ་ད་གལ་ཆེ་ས་མ་ནི་དེ་འདྲ་རོ་ཅིག་གང་ད་ཅིག་བྱས་རེད་བ། འོ་དེ་རིང་གནས་སྐབས་ཤིག་ད་ད་མདང་དགོང་པ་ཀི་སི་ཐན་གྱི་ནས་ཕར་ད་ཨི་རན་ལ་གཏོར་སྐྱོན་དེ་བཏང་ཡོད་རེད། ད་ག་རྡོག་རྡོག་སྤྱིར་བཏང་ད་པ་ཀི་སི་ཐན་དེ་རེད། ད་གཏོར་སྐྱོན་བཏང་ཡ་ཡང་དཔེ་དེ་ད་ཨི་རན་གྱི་འགྲེལ་བཤད་རྒྱག་པ་ནང་ད་གི་ད་དེ་རེད། འཇིགས་སྐུལ་ནུས་པ་གཏོར་ཡ་ཞིག་དཔེ་དེ་ཨི་རན་ནང་ལ་གཏོར་ཡ་ལ་ག་ཅི་མ་ད་རྡོག་རྡོག་གང་ད་ཕར་ཁས་ལེན་ལ་བ་ཞིག་བཏང་རེད་བ། འོ་དེ་སོང་ད་ག་ད་ད་དེ་ཟེར་ལ་ད་པ་ཀི་སི་ཐན་ད་ཨི་རན་གཉིས་བར་ད་དཀའ་ངལ་དང་ཏིག་ཤུགས་ཆེ་རུ་འགྲོ་ཡ་རོ་ཅིག་གང་ད་ཅིག་ཆགས་ད་ཤར་འོ། ཨ་ནི་ད་གི་ཉིན་རྡོག་རྡོག་གང་ལྟར་ཨི་རན་གྱི་ད་གཏོར་སྐྱོན་ན་དེ་ག་འདྲ་ཟེར་ནོ་སང་ཚོ་ད་དང་པོ་དང་ད་པ་ཀི་སི་ཐན་ལ་མཐོང་ཆུང་རོ། ཨ་ནི་ད་དེ་ལས་གལ་ཆེ་དང་ཚོ་ད་པ་ཀི་སི་ཐན་རྒྱལ་ཁབ་རོ་ཤ་ན་ད་དཔལ་འབྱོར་ག་ནི་ཞེ་པོ་སྟོབས་ཆེ་བོ་མེད་པ་རང་ཚོ་ད་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་རོ་བ་དང་ཚོ་ནིའུ་ཀི་ལེར་བམ་ཡོད་རྒྱུ་དེ་ག་ད་རྒྱལ་ཁབ་སོང་ཨ་ནི་དེ་འདྲ་གི་རྒྱལ་ཁབ་ཅིག་ལ་ཨི་རན་གྱི་དམག་ཅིག་དང་གཏོར་བ་ན་དེ་བས་ཏིག་སེ་ཞེ་དྲག་སོང་ཨ་ནི་དེ་ཏིག་སེ་བས་དེ་ཁྱད་མཚར་བོ་རོ་ཅིག་གང་ད་ཅིག་ཆགས་འདུག་རོ་བ། འོ་དེ་འདྲ་གི་ད་གནད་འགག་ཞིག་གི་འཕྲད་ནི་ད་མདང་དགོང་ཡང་ད་དེ་ པ་ཀི་སི་ཐན་ནས་ཕར་ཨི་རན་ལ་ཁས་ལེན་འདྲ་བོ་དེ་ལོག་ཤར། ཨ་ནི་ད་དེ་ཁས་ལེན་དེ་ལོག་ཚར་རྗེས་ལ་ད་ང་ཚོ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ང་ཚོ་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ནས་ད་དཔེ་ཚོད་དཔག་ཡ་མ་ག་ད་ཁོང་ཚོ་དཔེ་ད་ཁ་ལོ་ད་བསམ་ཚུལ་ག་ལེར་སོང་ད་ཁོ་གཉིས་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བའི་ཉེན་ཁ་ཡ་མ་ག་ད་ཏིག་ཙམ་དམག་འདྲ་ཤོར་ཡ་དེ་འདྲའི་ག་ད་དཔེ་བསམ་ཚུལ་བྱེད་མཁན་དེ་བྱུང་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་ང་ཚོ་ཡང་ད་དཔེ་ཁ་ཆེ་ས་ཁུལ་ད་ག་རང་ཡོད་ག་ད་རྒྱལ་ཁབ་ཁ་ཤས་ནས་ད་དེ་དཀའ་ངལ་ཆེ་རུ་མ་རུ་ག་བར་འདུམ་ཅིག་བརྒྱབ་རེད་བ། ཨ་ནི་དེ་ཙམ་མ་ད་དེ་རྒྱ་ནག་གིས་ནས་ད་དེ་དཀྱིལ་མ་ལ་ག་ད་བར་འདུམ་རྒྱག་ག་ཐབས་ཤེས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་རྒྱ་ནག་གིས་དེ་བྱེད་ཀྱི་གནད་འགག་དེ་ཁོ་ཚོ་ནས་ཡང་ད་ལྟ་དེ་ཨི་རན་དང་ད་པ་ཀི་སི་ཐན་གཉིས་ཆ་རྒྱ་ནག་ལ་ཞེ་པོ་གལ་ཆེ་ཆགས་ཀྱི་རེད་བ། དེ་ལས་གལ་ཆེ་ད་ང་ཚོ་རྒྱ་ནག་གི་དེར་ཚོང་དང་གང་དང་གང་དང་ཕན་ན་ཞེ་པོ་ཆགས་ད་མ་རྩ་ཐིང་རེད་བ། འོ་དེ་ཚོ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་ད་ཨ་ནི་དེ་གནད་འགག་ཆེ་ནས་གང་ད་རྒྱ་ནག་གིས་ན་བར་འདུམ་རྒྱག་ག་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཆེ་རེད། ད་ཡིན་ན་ད་ལྟ་བར་དུ་ད་དེ་པ་ཀི་སི་ཐན་ཚོ་ད་དེ་ཨི་རན་གཉིས་དཀའ་ངལ་དེ་ཞེ་པོ་ཞིག་ད་ཤུགས་ཆེ་བོ་ཆགས་ཡོད་དེ་ག་ད་གནས་སྟངས་གལ་མི་འདུག་རེད་བ། ད་ཡང་རྗེས་ལ་འདི་འདྲ་རུ་ཆགས་ཡོད་མི་ད་ང་ཚོ་ད་ལྟ་ཡོང་བཞིན་པའི་གནས་ཚུལ་ཚོ་ད་ལྟ་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཆེ་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནམ་ཅིག་ད་ང་ཚོ་དེ་ག་ས་དེ་པ་ཀི་སི་ཐན་ཚོ་ཨི་རན་གྱི་དེ་ད་རྙོག་དྲ་དང་འབྲེལ་ཏེ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་ད་རེ་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་གསུང་བྱས་ནས་ཚང་མ་ཅིག་གཟིགས་རོགས་ཅིག་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།